ང་ཚོ་རྒན་ལགས་ཅོ་ཅོ་ཅོ་འོན་ཀྱང་ཅི་ལམ་ན་འོང་ལ་ཤ། ཨོ། དེ་ལྟ་མ་བྱེད་ར། མ་བྱེད། 来，对吧？在这记啊，手绘图这里。 来，看看。所以你要对肌肉的前后啊、左右互相拉扯，要知道这些肌肉的名字跟位置。 བྱས་ཙང་ཁྱེད་རང་གིས་ནི་ཤ་ཕྲེང་ཚང་མ་གི་མདུན་རྒྱབ་ཀྱི་འཐེན་ཤུགས་འདྲ་བོ་དང་ཁོ་རང་གི་གནས་དང་མིང་ཚང་མ་ཧ་གོ་དགོས་རེད་ལ། 然后你也要知道关节，关节是互相影响的。 ཨ་ནི་སོ་སོ་གི་ཚིགས་ཚང་ཚང་མ་ཚད་དང་འབྲེལ་བ་ཡོད་པ་དེ་ཧ་གོ་དགོས་རེད་ལ། 哦，所以你不要只是一直做痛的地方。 བྱས་ཙང་ཁྱེད་རང་གིས་ག་དུས་ཡིན་ན་ནི་ན་ཚ་གཅིག་པུ་གནས་མ་བསྡད་ལ། 好，那等一下你们做就，你可以先选择桡骨，或是选择尺骨，看它哪一个部分，内侧比较不好，还是后侧比较不好。后侧就做尺骨，内侧就，前侧就做桡骨。 བྱས་ཙང་ནི་ད་ལྟ་ང་ཚོ་བྱེད་དུས་ཨ་ནི་དང་པོ་ག་ག་ཆོད་དུ་གལ་སྲིད་ལག་པ་རྒྱབ་ཕྱོགས་ལ་ན་གི་ཡོད་ན་ང་ཚོ་གི་འདི་ཨ་ནན་ཕྱོགས་ལ་བྱེད་ལ། ཨ་ནི་ནང་ཕྱོགས་ལ་ན་གི་ཡོད་ན་ང་ཚོ་གི་རེ་ཌི་ཡ་སི་ཕྱོགས་ལ་བྱེད་ལ། 可以吗？ འདི་ས་ལ། 好吧，下去操作。 是是是。 那今天谁要帮我做？那这个你们可以借。 སོ་སོ་གི་བེད་སྤྱོད་བཏང་བེད་སྤྱོད་བཏང་། 哎，你们可以借。 这里的话，这里吗？ 哦。 这笑吗？ 在里头。OK OK。It's good。 No no. Second. 10 seconds. No. Yeah. 10 second or 20 second. 这里吗？ 对，你要先这样。 你要坐这里。你坐坐坐。 大吗？ OK. No no. Only. Yeah. No. 不要移动。 一个，两个。哦，那个太尖了。你要用扁的，就是不要用，对对，那个太尖了。 太粗了。可以训练一下吧。 哎。你可以用工具。OK OK。 这里吗？ ཡ་ཡ་ཡ། ད་ཧན་ད་ཤོ། 可以可以。 This here, no here. Here no. No. Not here. 哦。 你看你这样，你这样子不是要这里。So here, inside, inside, slowly inside. 有没有？这样。 这样啊，好。 哦，你触，有没有触碰？哎。再 little。 现在。 OK OK 可以。再 little。 现在。 可以可以。 是不是这里的话也好吗？ 哦，那可以。有时候这里痛。 肌肉哦，这个。 这里这样不好，要这样。对。 是不我的。 对对对。 妹妹，我要这样不好，这里的话不好。我没切的，现在这里的话。 哦，可以可以。可以。 འདི་ད་ང་ལོ་ངའི་ལོ་90་ཐམ་པ་ཐོག་ཡ་ང་བཟོ་གི་རེད་དེ། འུ་ཆོ་འདི་ཁྲི་ཆིག་གི་ད་ཅི་ཡང་ཀ་ཉི་ལ་དེ་དེ་ང་དེ་ནས་དེ་བཟོ་གི་མན་ད་ཡོད་ལ། བཟོ་ཆེ་ལ་ཆེ་དེ་མི་ཤེས། ང་ཚོ་རྒན་ལགས་ཅོ་ཅོ་ཅོ་ཝན་ཅོ་ཅི་ལམ་ལ་འོང་ལ། ཨོ། དེ་དེ་མ་བྱེད་ར། མ་བྱེད། 对吧？在这肌肉，从绘图这里。 来看看。所以你要对肌肉的前后啊、左右互相拉扯，要知道这些肌肉的名字跟位置。 བྱས་ཙང་ཁྱེད་རང་གིས་ནི་ཤ་ཕྲེང་ཚང་མ་གི་མདུན་རྒྱབ་ཀྱི་མཐིང་ཤོག་འདྲ་བོ་དང་ཁོ་རང་གི་གནས་དང་མིང་ཚང་མ་ཧ་གོ་དགོས་རེད་ལ། 然后你也要知道关节，关节是互相影响的。 ཨ་ནི་སོ་སོ་གི་ཚིགས་ཚང་མ་ཚད་དང་འབྲེལ་བ་ཡོད་པ་དེ་ཧ་གོ་དགོས་རེད་ལ། 哦，所以你不要只是一直做痛的地方。 བྱས་ཙང་ཁྱེད་རང་གིས་ག་དུས་ཡིན་ན་ནི་ན་ཚ་གཅིག་པུ་གནས་མ་བསྡད་ལ། 好，那等一下你们做就，你可以先选择桡骨或是选择尺骨，看它哪一个部分内侧比较不好，还是后侧比较不好。后侧就做尺骨，内侧就前侧就做桡骨。བྱས་ཙང་ཨ་ནི་ད་ལྟ་ང་ཚོ་བྱེད་དུས་ཨ་ནི་མདའ་མོ་ག་ཆོད་དུ་གལ་སྲིད་ལག་པ་རྒྱབ་ཕྱོགས་ལ་ན་གི་ཡོད་ན་ང་ཚོ་གི་འདི་ཨ་ནན་ཆུ་བྱས་ལ། ཨ་ནི་ནང་ཕྱོགས་ལ་ན་གི་ཡོད་ན་ང་ཚོ་གི་རེ་ཌི་ཡས་ཆུ་བྱས་ལ། 可以吗？ འདི་ས་ལ། 好吧，下去操作。那今天谁要帮我做？那这个你们可以借。哎，你们可以借。 这里的话，这里吗？ 哦。 这需要吗？ 在里头。OK，OK。 It's good. No, no. Second. 10 seconds. No, yeah. 10 second or 20 second. 这里吗？ 对，你要先这样。 你要坐这里，第一个。你坐，坐，坐。是。 大吗？ Okay. No, no. Only. Yeah, no. 不要移动。 一个，两个。 哦，那个太尖了。你要用扁的，就是不要用，对对，那个太尖了。 太粗。可以训练一下吧。 哎。你可以用工具。OK，OK。 这里吗？ Yeah, yeah, yeah. 大，很大很瘦。 可以，可以。 This here. No here. Here, no. No. Not here. 哦。 你看，你这样，你这样子不是，要这里。So here, inside, inside. Slowly inside. 有没有？这样。 这样，好。 哦，你出，有没有？出，出风。འདི་ཡིན། ཨོ་ད་རེད་པ་ལས། འདི་ལྟར་སེམས་ཅན་ལུས་རྟེན་ཁོ་བཟོ་ན་ཡག་པ་ཞིག་这 little。 现在。 OK，OK，可以。这 little。 现在。 可以，可以。 是不是这里的话也好吗？ 哦，那可以。有时候这里痛。 肌肉哦，这个。 这里这样不好，要这样。对。 是不我的。 对，是。 妹妹，我要不好，这里的话不好。你要拿钱的，现在这里的话要这个。 哦，可以，可以，可以。 འདི་ལྟར་ང་ལོ་ངའི་ལོ་90་ཐམ་པ་ཐོག་ཡ་ང་བཟོ་གི་འདུག་འུ་ཆོ་འདི་ཁྲི་ཆིག་གི་ད་ཅི་ཡོད་ག་ནི་རེད། ཨོ་འཇམ་ནོ། དེ་དུས་ང་དེ་དུས་ནས་དེ་བཟོ་གི་མིན་ད་ཡོད་ལ། ཨོ། རང་ཆེ་ལ་ཆེད་དུ་མི་ཤེས།